ཨོ། བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་བཀྲ་ཤིས་དོན་འགྲུབ་ཀྱི་ཉི་ཟླ་སྐར་གསུམ་ས་འདི་ལ་འཕྲོ་བར་ཤོག་ཡུལ་འདི་ལ་ཤར་བར་ཤོག་ཁྱིམ་འདི་ལ་འཛོམས་པར་ཤོག་སྐྱིད་ཀྱི་འགོ་ཚུགས་པར་ཤོག་སྐྱིད་དུ་ཉི་མ་བཞིན་དུ་འཆར་བར་ཤོག་ཟླ་བ་བཞིན་དུ་ཚེས་པར་ཤོག་སྐར་ཚོགས་བཞིན་དུ་རྒྱས་པར་ཤོག་ཡ། ད་བུ་རྟ་ལྷ་རྟ་དཀར་བོ་འདི་ལྷ་ཆེན་ཚང་བའི་བཅིབས་པ་ཡིན། བུ་སྐྱེས་ལྷ་སྐྱེས་རིང་མོ་འདི་ལྷ་དམག་དཀར་བོའི་སྐྱ་དམག་ཡིན། བག་ཞྭ་ཤིང་ཞྭ་དཀར་བོ་འདི་སྨར་རྒྱལ་བོན་རིའི་དབུ་ཞྭ་ཡིན། བག་ལྭ་མ་མོའི་སྐྱ་རྟགས་འདི་སྐུ་རྒྱལ་བོད་ཀྱི་ཚེ་ལྭ་ཡིན། སྨུག་པོ་འབྲོག་གི་ཤོམ་ལྭ་ཡིན། འདིའི་མྱེས་པ་ཨ་ཕོ་གདོང་གི་ལུག་སྨུག་ཞག་རི་མོ་འཁྱུག་སེ་ཡོད། སྤྱོད་པ་ཧ་ཤེས་འབྲོག་གི་ལུག་སྤྱོད་ཁོག་གྲུ་བཞི་སྒར་སེ་ཡོད། བཟོ་བ་ཆོ་ཁོ་ཕྱོགས་གི་ལུག་བཟོ་སྲུབ་སྲུབ་ཁ་དམ་སེ་ཡོད། ཡ། ད་འདིའི་ཁྲག་ཁ་གླན་པོ་གྲུ་བཞི་ཡོད། ལག་ས་ས་ཁ་གཉིས་འགྲོ་ཡོད། གོང་སྲུབ་མཆན་སྲུབ་མཁྲེགས་སྲུབ་གསུམ། གཉིས་སྲུབ་དྲུག་གི་བཟོ་རྒྱན་ཡོད། གོང་ཤ་རྒོད་པོ་ཕྱོགས་འཇུས་མ། མཐུ་ཡག་ཉ་མོ་འཁྱུག་འགྲོ་མ། བཟོ་སྤྱོད་མི་འདྲ་ཁ་ཁ་ཡིན། ཁ་ཁྱོན་མི་འདྲ་སོ་སོ་ཡིན། ཧ་ཆོ་ཁོའི་ཆོ་རྩག་ངོ་མཚར་ཆེ། ཡ། ད་སྐྱ་ར་བ་གསུམ་གི་དཀྱིལ་འཁོར་འདི་གཡུ་མུ་ཏིག་བྱུ་རུའི་ལྗོན་པ་ཡིན། ཕྱི་མི་འགྱུར་གངས་ཀྱི་རྒྱལ་མཚན་ཡིན། ནང་མི་འགྱུར་གཡུ་ཡི་ཁང་བཟང་ཡིན། ཡ། ད་འདི་སྐྱབས་དཀོན་མཆོག་གསུམ་གི་མཆོད་པ་ཡིན། མ་མཁའ་འགྲོ་འབུམ་གི་སྨོན་ལམ་ཡིན། ཡུལ་ལྷ་ཤེས་ཆོ་ཁོའི་ཆ་ལུགས་ཡིན། ཡ། ད་འདི་ཕྱི་རྟའི་ཡི་ཧ་རྨ་བྱ་ཡིན། རྨ་བྱ་སྔོན་མོའི་རྒྱོ་གར་ཡིན། ནང་རྟའི་ཡི་ཧ་ཙན་དན་ཡིན། ཙན་དན་ལོ་མའི་འཁྲི་ཤིང་ཡིན། སྐྱ་ཁ་སྨུག་སྤྲིན་ཁ་སྤྲོད་འདི། ར་བ་ཉི་ཟླ་རིང་ཚེ་འདི། སྤྱན་མཐུན་སྲིད་པའི་མེ་ལོང་འདི། ལྷ་གི་ཡུལ་གི་ལྷ་མོའི་ལུགས། ཀླུ་གི་ཡུལ་གི་ཀླུ་མོའི་ལུགས། མི་ཡི་ཡུལ་ནས་ཆོས་ཟེ་ལུགས། ཨ་ཆོ་ཁོའི་ལུགས་འདི་ངོ་མཚར་ཆེ། ལུགས་སྐྱོང་གི་མ་ཧྲེ་ཁ་ལེ་དགེ། ཡ། ད་རྟ་ཁ་དཀར་བོ་དར་གི་བསུས། བྱང་དཀར་བོའི་སྟེང་ང་ལྷོད་ཀྱིས་བབས། ལྕེའི་གཡུང་དྲུང་སྟེང་ནས་ལྷུན་གྱིས་འཛུམ་ནོ། འདི་ཕ་བཟང་བུ་མོའི་བློ་རྒྱ་ཡིན། མ་བཟང་བུ་མོའི་ཤེས་རྒྱ་ཡིན། འདི་བློ་ཤེས་རྒྱ་གཉིས་ཀ་འཛོམས་རྟགས་ཡིན། གཞུང་ཕྱི་ཐག་གཉིས་ཀ་རིང་རྟགས་ཡིན། གུས་ལུགས་བརྩི་ལུགས་ཤེས་ནི་ཡིན། འགྲོ་ལུགས་འདུག་ལུགས་རྟོགས་ནི་ཡིན། དམ་པའི་ཆོས་ཡ་བསྟན་ནི་ཡིན། སྟོན་པའི་སྡེ་ཡ་བཀུར་ནི་ཡིན། ཡ། ད་བདུད་རྩི་ཆར་གི་ཁྲུས་གསོལ་འདིས། ཕྱི་དགྲ་ཕྱི་ཡ་བཀར་ནི་རེད། ཕྱི་གི་དགྲ་ཁ་བཟློག་ནི་རེད། ནང་འདྲེ་ནང་ནས་བཏུལ་ནི་རེད། ནང་གི་ཕུང་འདྲེ་བཟློག་ནི་རེད། སྐྱིད་གི་བདུད་རྩི་བབས་ནི་རེད། གཡང་གི་བདུད་རྩི་འཁྱིལ་ནི་རེད། རྟགས་རྟེན་འབྲེལ་མགོ་ནས་འགྲིག་ནི་རེད། ཡ། ད་བག་མ་མ་བཞུགས་ཡ་ར་ཕེབས། ཡར་རྩི་ཁ་ཅན་གི་དོན་འཇམ་ནས། གཡང་རྒྱལ་པོ་གོང་མའི་གོང་རྩ་ནས། བ་དཀར་གདན་དཀར་མཆིས་པ་ནས། བྱ་རྨ་བྱའི་སྒྲོ་གར་ཧུམ་འདྲེ་གཅིག་བཞུགས། ཡ། ད་གཡས་རྒྱ་སྟག་གི་རི་མོ་ཡིན། གཡོན་རྒྱ་གཟིག་གི་ཐིག་ལེ་ཡིན། ཞང་ངོ་མྱང་ངོ་གཉིས་འཛོམས་ཡིན། བླ་མ་གྲྭ་བ་གསུམ་འཛོམས་ཡིན། ཨ་ཁུ་ཨ་ནེ་བཞི་འཛོམས་ཡིན། ཕུ་ནུ་མྱིང་སྲིང་ལྔ་འཛོམས་ཡིན། གྲོགས་དང་ན་ཟླ་དྲུག་འཛོམས་ཡིན། ཕྱི་ནང་མགྲོན་པོ་བདུན་འཛོམས་ཡིན། དཀར་བོ་གཡང་གི་བརྒྱད་འཛོམས་ཡིན། ཡ། ད་དཀར་ཡོལ་བཀྲ་ཤིས་རྟགས་བརྒྱད་ནང་གི་མ་བཟང་མོ་ཟིག་གི་ན་གཞོན་འདི། འབྲུ་བརྒྱའི་འོ་མའི་སྙིང་བོ་ཡིན། བདུད་རྩི་སྨན་རྩི་བསྙལ་ནི་ཡིན། ཚེ་རྩི་གཡང་རྩི་ཆགས་ནི་ཡིན། ལྷ་དང་བླ་མ་མཆོད་ཞོ་ཡིན། མ་དང་མཁའ་འགྲོའི་གསོལ་ཞོ་ཡིན། ཞོ་ཁག་གསུམ་བཞེས་ན་དོན་གསུམ་འགྲུབ། འདི་ཚེ་དཔག་མེད་གི་ཚེ་འགག་ཟེར་ར། རྣམ་རྒྱལ་མ་གི་གདོན་འགག་ཟེར་ར། སྒྲོལ་མ་དཀར་མོའི་སྡིག་སྒྲིབ་ཟེར་ར། ཡ། ད་ད་བཞེས་ཆེ། ད་བཞེས་ཆེ། ལྷ་ངར་བཞེས་ན་ལྷ་སྐལ་ཡིན། རྩི་གི་བཞེས་ན་རྩིག་པ་ཡིན། སོག་པ་བཞེས་ན་སོག་པ་ཡིན། རྟགས་རྟེན་འབྲེལ་མ་བསྒྲིགས་རང་འགྲིག་ཡིན། ཡ། ད་འོ་མ་དཀར་བོའི་སྣེ་དྲངས། མར་ཆུ་རེ་ཟོས་ན་མཆིལ་མ་གཅིག་དྲངས་ན། དཀར་འོ་མའི་མཆོད་ཁ་ལན་གསུམ་གཅིག་མཆོད། འོ་མཆོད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 ། སྟོད་གི་ཨ་ཆེན་གངས་རི་མཆོད། བོད་སྲིད་པ་ཆགས་པའི་ལྷ་དགུ་མཆོད། གཅིག་གི་མ་ཕམ་གཡུ་མཚོ་མཆོད། མཚོ་གནས་དཔའ་ཅན་གི་ཁ་རི་མཆོད། འདབས་ཀྱི་སྤང་གཞུང་སེར་བོ་མཆོད། འབྲོག་སྦྲ་ནག་ཅན་གི་ཕ་ས་མཆོད། སྲིད་པའི་རུས་པར་སེར་བོ་ཡོད། བ་སྨུག་པོའི་སྟེང་གི་གཟུངས་བཞི་མཆོད། སྒོ་ཕུགས་རྟ་དང་འབྲུ་གུ་མཆོད། ཕྱི་དགའ་ནང་དགའ་མཉམ་དུ་མཆོད། ཕྱི་བདག་ནང་བདག་ལྷན་དུ་མཆོད། སྤྱི་མགོ་གྲུ་བཞི་སྒར་སེ་མཆོད། ཁ་ཚུབ་ཉི་ཟླ་ལྷང་སེ་མཆོད། གཟུངས་ཁ་མ་འགྲིག་ཁ་སྤྲོད་མཆོད། གཟུངས་ཐུག་ཆུང་གི་བྱ་ལག་མཆོད། རྡོ་རྗེ་ཕུར་བ་རྩེ་གསུམ་མཆོད། ཕྱི་སྨུག་པོ་འབྲོག་གི་བཙན་རྫོང་མཆོད། ནང་དཀར་བོ་ཆོས་གི་ཁང་བཟང་མཆོད། བོད་ཁ་བ་ཅན་གི་སྦྲ་ནག་ཅིག་མཆོད། ཡ། ད་རིགས་གསུམ་རིགས་ཀྱི་མགོན་ལ་བྱོན་པའི་མདོ་དབུས་གཙང་གསུམ་འབྲོག་ན་བཞུགས་པའི་རྒྱལ་པོ་རིགས་གསུམ་མགོན་པོ་གཅིག་མཆོད་ཡ། ཡ། ད་སེར་བོ་ས་ཡི་སྲུང་བ་མཆོད། བྱེ་རོ་ཆུ་ཡི་སྦྱོར་བ་མཆོད། དམར་བོ་མྱེ་ཡི་ཞིང་ཁམས་མཆོད། སྔོན་མོ་རླུང་གི་སྡེབ་ཁ་མཆོད། ཐབས་ལྷ་དཀར་བོ་འོ་མས་མཆོད། དབྱིངས་ལྷ་འཛམ་པ་ཞོ་གིས་མཆོད། ཐབས་བདག་ལྷ་ཤིང་ཤིག་པས་མཆོད། ཟངས་དཀར་བཀྲ་ཤིས་རྟགས་བརྒྱད་མཆོད། ཟངས་ལྡེམ་པདྨ་འདབ་བརྒྱད་མཆོད། ཁྱིམ་གྱི་སྲུང་མ་མཆོད། ཐབ་ཀྱི་ཟས་ལྷ་མཆོད། ཕུག་གི་གྲོགས་ལྷ་མཆོད། སྒོ་གི་ནོར་ལྷ་མཆོད། བོད་ཁ་བ་ཅན་གྱི་གནས་ལྷ་མཆོད། འབྲོག་སྦྲ་ནག་ཅན་གྱི་མགོན་ལྷ་མཆོད། ཡུལ་ཝ་ཤིའི་ཆོས་ཁུ་ཡུལ་ལྷ་གཞི་བདག་གཅིག་མཆོད་ཡ། ཡ། ད་དགུང་ཨ་སྔོན་གྱི་བང་རིམ་སྟོད་སྐྱ་པོ་སྤྲིན་ཐེམ་པ་13་གི་རྩིག་པ་ཡིན་ནི་རེད། སྤང་ཨ་སེར་གྱི་རྒྱ་ཁྱོན་རྒྱ་སྐྱ་པོ་ཆུ་གཙང་བོ་13་གི་ཁུག་པ་ཡིན་ནི་རེད། དེ་ནང་བཞིན་སྟག་སྟོན་མོ་གི་རྟེན་འབྲེལ་མཚོན་སྐྱ་པོ་ཀླུ་འགྱུར་རྟ་13་གི་རྩེ་མོ་ཡིན་ནི་རེད། དེ་ན་སྐུ་བརྗིད་ཆེ་བ་གླིང་སེང་ཆེན་གྱི་ཞབས་བརྟན་པ་ལྟ་བུ། གསུང་སྙན་ཆེ་བ་བྱ་ཁུ་བྱུག་གི་གྲེ་འགྱུར་སྒྲོག་པ་ལྟ་བུ། ཐུགས་སྒམ་ཆེ་བ་ལྷ་འདུས་པ་དངོས་སུ་བྱོན་པ་ལྟ་བུའི་སྐུ་མགྲོན་རྣམ་པ། ཡ། ད་ཁྱེད་རྣམ་པ་ཚོའི་ཐུགས་ལྷོད་ལྷོད་ཆེ་ཡ། ད་བཞེས་ཆེ་ཡ། ད་བཞུགས་གནང་ད་ར། ད་དགོན་གོའི་སྲས་མཁར་དགུ་ཐོག་གི་འགུགས་རྟ་སྙན་མོ་གི་དེ་རིང་གི་རྩེ་མགོ་བླངས། དེ་ནས་ད་རིམ་པ་བཞིན་དུ་གླུ་བ་གླུ་མ་སྐད་གྲགས་ཅན། གསུང་སྐད་ལྷ་ཆེན་ཚངས་པའི་སྲས་མོ་གི་བྱིན་གྱིས་བརླབས་བཞག་ནི་ལྟ་བུ། སྙན་གྲགས་ཕྱོགས་ཀྱི་བུ་མོའི་རྣ་རྒྱན་ལ་ཅོ་འདྲི་གོ་ནི་ལྟ་བུ་རྣམས་ཀྱི་གླུ་སྐད་ལ་ལོངས་སུ་སྤྱོད་པར་ཞུ། ཡ། ད་དེ་རིང་ཉིན་ཡག་སྐར་ཡག་ངང་གིས་ཚེས། རྟགས་དང་རྟེན་འབྲེལ་ལྷུན་གྱིས་འགྲིག་སྲིད་པ་གཉེན་གྱི་དར་མཐུད། སྒོས་ཝ་ཤུ་ཁྱོད་ཀོའི་སྲོལ་བཟུང་ན། ཡུལ་ཝ་ཤུ་ཁྱོད་ཀོའི་བྱུང་རབས་སོགས་ཅིག་བཤད། ཡ། ད་སོག་སེར་བོའི་རུ་བ་ཆ་ཅིག་མཚོ་སྔོན་པོའི་གཡས་རི་ན་ཡོད་དུས། མ་ཚོ་བཞི་དཔོན་ངའི་དཔོན་ཚང་གི་བུད་མེད་བུ་ཟིག་སྐྱེ་བར་འཕྲང་ཟིག་བླ་མ་བཀྲ་ཤིས་བཟང་བོ་ལུས་ཟིག་རྟ་མགྲིན་གི་ཝ་ཁྱི་བརྐོས། ཝ་ཁྱི་སྐྱབས་ཝ་སྲས་སྐྱབས་སྐྱེས་ཟིག་ཝ་ཤུའི་མྱིང་དུ་དུ་ཡི་ཐོགས་ཟིག་ཡ། ད་བུ་ཕུར་བ་སྐྱབས་ཀྱི་འདྲེ་འཐབ་ཟིག་ཨ་མྱེས་རྨ་ཆེན་གྱི་གྲོགས་མཛད་ཟིག་གྲི་རྩེ་དགུ་མ་བོ་མགོ་བསྐོར་ཟིག་གདོང་མི་ནག་ཙི་ཙི་ར་སྐད་དཔའ་ཡོད་གི་ཟེར་གི་ན་བཅག་ཟིག་ཡ། ད་བུ་ཀེ་ལིའུ་ཧ་ཤི་བུས་བཟུང་ཟིག་རི་སྡེ་བའི་མངའ་ཐང་ཡར་ར་དར་ཟིག་གེ་ཚེ་གེ་འཕན་ཁེ་རྒྱ་ད་བན་དེ་བུ་བཞི་རིམ་གྱིས་སྐྱེས་ཟིག་བན་དེའི་བུ་ཡག་གཡུང་དྲུང་དབང་། གཡུང་དྲུང་དབང་ང་ཤེས་རབ་འཕན། ཤེས་རབ་འཕན་ན་འབུམ་སྐྱབས་ཡག་འབུམ་སྐྱབས་ཡག་ག་ཁྲོ་ཐར་འབུམ། ཁྱོད་ཁོའི་མྱིང་དུ་དུ་ནས་བྱུང་ཟིག་ཡ། ད་ཁྲོ་ཐར་འབུམ་ད་བཀྲ་ཡག་ད་བན་དེ་སྐྱབས་ད་དཔོན་གསུམ་པོ། དམར་མི་ཁེ་གཉིས་ནས་འབྲོག་བཟུང་ཟིག་ཤོག་ཁག་གསུམ་ཞེས་སྡེ་བསྐྱངས་ཟིག་ཧ་ཁྱིམ་སྨུག་པོ་ཁྱོད་ཁོས་བཟུང་ཟིག་སྡེ་ཁྱོད་ཁོ་ཁག་གསུམ་དུ་ཡི་ཐོགས་ཟིག་ཡ། ད་ཧ་བླ་མའི་ལུང་བསྟན་གཙུག་ག་བཟུང་ངོ་། དཔོན་ཁྱོད་ཁོ་རྨ་ཡུལ་གཞུང་ང་བབས་ཟིག་རྨ་ཁུང་གུའི་ནང་ནས་གཞི་ཆགས་ཟིག་གཞི་ཆགས་ཐོག་མ་དུ་ཡིན་ཟིག་བུ་བཟོ་འབུམ་རྒྱ་ཡི་དཔོན་ཆུག་གསུམ་པོས་ས་གཡང་ཆགས་དུ་ནས་འབྲོག་བསྐྱངས་ཟིག་ཝ་ཁྱོད་ཁོ་ཁག་གསུམ་དུ་ཡི་ཐོགས་ཟིག་ཡ། ད་མྱི་ཁྱོད་མྱི་འདི་གཞུང་དྲང་ཟེར་གི། རྟ་ཁྱོད་རྟ་འདི་བང་མགྱོགས་ཟེར་གི། ལུག་ཁྱོད་ལུག་འདི་བ་ཡག་ཟེར་གི། ཟོག་ཁྱོད་ཟོག་འདི་བཞོན་བཟང་ཟེར་གི། ཡུལ་ཁྱོད་ཁོ་འདི་སྡེ་བཙན་ཟེར་གི། ཡ། ད་འདི་ནས་མྱི་ལོ་30འི་གོང་རོལ་ར་ཝ་ཤུ་སྟོད་སྨད་གཉིས་ཡ་ཆགས་ཟིག་དཔོན་ན་རྒྱ་མཚན་མི་འགྱུར་སྐྱེས་ཟིག་དབུ་བླ་མཚན་གྲགས་མཁན་པོ་ཡིས་ཟིག་བླ་དཔོན་གསུམ་གི་ཇུས་ཡིས་ཟིག་དགོན་པ་འདེབས་རྒྱུའི་ཇུས་མཐུན་ཟིག་རྒྱལ་བ་ལུང་རྟོགས་རྒྱ་མཚོའི་ལུང་བསྟན་ཟིག་པཎ་ཆེན་བསྟན་པའི་ཉི་མའི་མཚན་གནང་ཟིག་ཐབས་བག་ཆོས་ཀྱི་རྒྱལ་པོའི་སྐུ་གནང་ངི། དགོན་དགའ་ལྡན་བཀྲ་ཤིས་ཆོས་འཕེལ་གླིང་ང་ཆོས་འཆད་ཉན་རྒྱས་པའི་རྟེན་འབྲེལ་ཡོད་སོང་ཟིག་དཔོན་ཝ་ཤུ་ཁེ་ཐ་རྒྱ་མཚན་ན་བཀའ་འགྱུར་གསེར་གི་བཞེངས་གི་ཆོས་སྲོལ་ཡོད་སོང་ཟིག་ཟེར་རྒྱུ་ཅན་ཟིག་རེད། ཡ། ད་དེ་མི་ཚད་ཁེ་ཐ་ཚུལ་ཁྲིམས་དར་རྒྱས་འཁྲུངས་ཟིག་བྱང་བཀྲ་ཤིས་འཁྱིལ་ནས་བཀྲ་ཤིས། ཆོས་མདོ་སྔགས་གཉིས་ཀྱི་མདོ་འགྲེལ། མདོ་རྒྱུད་སྡེ་མང་ང་ཐུགས་ཆེད། འདི་མཁས་པའི་མཚན་སྙན་རྒྱས་ཟིག་གྲུབ་པའི་མངའ་བརྙེས་ཟིག་རྟ་ཕྱག་ཁྱུང་གསུམ་གཏེར་ནས་བཏོན་ཟིག་དགོན་དགའ་ལྡན་བཤད་སྒྲུབ་བཀྲ་ཤིས་འབྱུང་གནས་གླིང་དུ་ཕྱག་བཏབ་ཟིག་འདྲེ་མི་མ་ཡིན་ན་ཅོ་བྱ་ཟིག་ཡ། ད་བཤད་གི་བཤད་གི་མདོ་བསྡུས་ན། ཡུལ་ཝ་ཤུ་ཁྱོད་ཁོ་སྟོད་སྨད་གཉིས་སྐྱིད་ད་སྐྱིད་གི་གཞི་གཅིག་ཟིག་སྡུག་མཆི་མའི་རྒྱུན་གཅིག་ཟིག་སྐྱིད་སྡུག་མགོ་ན་གཅིག་ཡིན་ཟིག་དགེ་སྡིག་ས་བོན་གཅིག་བཏབ་ཟིག་ཡ། ད་དེའི་སྟབས་ཀྱིས་བཤད་ན་གཏམ་མཁས་ནོ་ཁྱོད་ཁོའི་རྒྱུ་ཡིན་ཟེར་གི། བསམ་ན་བློ་རྒྱ་ཡངས་ནོ་ཁྱོད་ཁོའི་རྒྱུ་ཡིན་ཟེར་གི། འཐབ་ན་དཔའ་རྩལ་རྒོད་ནོ་ཁྱོད་ཁོའི་རྒྱུ་ཡིན་ཟེར་གི། འགྲོགས་ན་ཕྱི་ཐག་རིང་ནོ་ཁྱོད་ཁོའི་རྒྱུ་ཡིན་ཟེར་གི། བོད་རུས་ཆེན་ལྔའི་ནང་གི་ཨ་ཧོ་གདོང་གི་རུས་པ། སྨུག་ཧོ་གདོང་གི་གདུང་རྒྱུད། ཕྱི་གཏན་ཚིགས་ཅན་གི་ནང་དམ་བཅའ་ཅན་པོ། གདོང་ཕྱིར་ཆེན་ནང་གི་རུས་ཆེན་པོ། རུས་མིང་དཔོན་ན་ཐོགས་ནས། དཔོན་མིང་སྡེ་ཐོགས་ནས། ཡུལ་ཝ་ཤུ་ཁྱོད་ཁོ་བཤད་ན་དེ་མོ་ཟིག་རེད་ཟེར་རྒྱུ་ཅན་ཟིག་རེད། ཡ། ད་སྐལ་བ་ཐོག་མ་ཆུ་ཆགས། ཆུ་ཁ་རླུང་གིས་ཁེབས། རླུང་ཁ་རྡོ་གིས་གང་ངི། རྡོ་བརྩེགས་གི་བརྩེགས་གི་རི་ཆགས་ཟིག་རི་མཐོ་གི་མཐོ་གི་གངས་ཆགས་ཟིག་གངས་ཉི་མས་བཞུས་མཚོ་ཆགས་ཟིག་མཚོའི་འདབ་མའི་སྟེང་ང་སྤང་ཆགས་ཟིག་ཡ། ད་ཕྱི་གངས་ཀྱི་ལྕགས་རི་ཅན་པོ། ནང་སྤང་གི་འདབ་མ་ཅན་པོ། ཁ་བ་ཅན་ཟེར་ཟིག་སྒང་བ་བོད་ཟེར་ཟིག་འདིའི་རི་སྐ་རོང་འབྲོག་གཉིས་ཡིན་ཟིག་ལྷ་སྐ་སྤྱན་འདྲེན་གཟིགས་ཡིན་ཟིག་ཆོས་སྐ་ཡིག་དྲུག་གཟུངས་ཡིན་ཟིག་ཡིག་སྐ་དབྱངས་གསལ་གཉིས་ཡིན་ཟིག་ཡ། ད་འདིའི་རི་མགོ་ནས་ལབ་ཙེ་ལྟ་ཟིག་རི་སྐེད་ནས་རི་དྭགས་འཚོས་ཟིག་རི་གཞུང་ནས་མཚེར་ས་བཟུང་ཟིག་ཆོས་འཇིག་རྟེན་གཉིས་ཀ་སྦྲེལ་རི། སྲིད་པ་སྒྲུང་གི་གཏམ་བྲིས་ཟིག་ཚེ་འདི་ཕྱི་གཉིས་ཀ་གཉེར་རི། འཁོར་བའི་མཐའ་སྲང་ཟིག་རྒྱུ་འབྲས་སྲང་ཚ་ཟིག་དགེ་སྡིག་སྡེ་ཧབ་ཟིག་འདི་ཕྱི་ཐོ་ད་བཙུགས་ཟིག་མནའ་ཚིག་སྲོག་བཞག་ཟིག་དྲིན་ཆེན་གི་དྲིན་ཤེས་ཟིག་དྲིན་དྲན་ཟིག་དྲིན་འཇལ་ཟིག་ཡ། ད་འདང་ཅན་གི་འདང་རྩིས་ཟིག་འདང་ཞིབ་ཟིག་འདང་བྱང་ཟིག་ཡ། ད་རྨ་ཁུ་མགོ་ནོར་རི་རྒན་ཆེ་ན་སྡེ་མགོ་མ་ཁྱོད་ཁོ་ཁག་གསུམ་ཡིན་ཟིག་ཧྲུལ་མགོ་མ་ཁྱོད་ལུག་སྨུག་པོ་ཡིན་ཟིག་དགོན་མགོ་མ་མཚན་གྲོགས་དགོན་ཆེན་ཡིན་ཟིག་ཆོས་མགོ་མ་གསེར་ནག་བཀའ་འགྱུར་བྲིས་ཟིག་ཧ་ཆོས་ཟེར་རི་གཏམ་བྱ་ཟིག་ཧ་ས་ཟེར་རི་མཚེར་རྒྱབ་ཟིག་ཧི་ནི་ཟེར་རི་སྲོག་ཞིབ་ཟིག་ཡ། ད་ཡུལ་སྲོལ་གོམས་གཤིས་ཆགས་ཟིག་ཆ་ལུགས་གོས་ལུགས་དར་ཟིག་འགྱོ་ལུགས་འདུག་ལུགས་གྲུབ་ཟིག་ལུགས་མི་འདྲ་ཁྱོད་ཁོ་ཁ་ཁ་ཡིན་ཟིག་སྐད་མི་འདྲ་ཁྱོད་སྐད་སོ་སོ་ཡིན་ཟིག་ཁྱོད་མྱི་ཟེར་ན་སྐད་གི་ཤེས་ཟིག་ཁྱོད་ཁོ་ཟེར་ན་གོས་གི་ཤེས་ཟིག་ཡ། ད་དེའི་སྟབས་ཀྱིས་དེ་རིང་གི་སྟོན་མོ་འདི་སོའི་དགེ་མཚན་ཟིག་ཅིག་བཤད་ན། མྱི་ཐོག་མྱི་གི་བརྗེས། རྟ་ཐོག་ཐོ་རེ་བརྗེས། ཁྱོད་མྱི་སྨུག་པོའི་མདོག་འགྱུར། ཁྱོད་སྐད་སྟག་མོའི་གདངས་ཉམས། ཁྱོད་ལུགས་འགྱུར་ལུགས་མང་ངི། ཕ་ཨ་ཁུ་ཡིན་རུང་ངོས་མི་ཟིན་ནི། མ་སྲུ་མོ་ཡིན་རུང་ཧ་མི་གོ་ནི། ཆ་ལུགས་ཆ་མ་ཆ་ཆ་ཡིན་ནི། སྐད་ལུགས་ར་མ་རི་ཆ་ཡིན་ནི། གཤིས་ལུགས་ཁྲ་མ་འཁྲུལ་ཆ་ཆེ་ནི། ཁྱོད་གཤིས་ས་འཐིམ། ཁྱོད་སྐད་རྡོ་ལོག་ཁྱོད་ལུགས་གཡང་ཡ་གོ་ནོ་གི་སྐབས་འདི་མོ་ཟིག་ག་ཡ། ད་ཡུལ་ཧ་ཤེས་ཆོ་ཁོའི་སྟོན་མོ་འདི། ཕ་བཟང་བུ་ཚ་དྲན་གསོ་རེད་ཡ། མ་བཟང་བུ་མོ་གསལ་འདེབས་རེད་ཡ། རིགས་བཟང་རྒྱུད་བཟང་གི་ཕྱི་རབས་པ། ཀོ་བ་ཅན་ན་བརྡ་རེད་ཡ། གོམ་པ་ཅན་ན་ལྕགས་རེད་ཡ། རི་སྤྱང་སྔོན་མོ་ཐོ་རེད་ཡ། ཡ། ད་ས་ཨ་ལྕགས་ལྕགས་གི་སྙིང་བོ། ས་གཡང་ལྕགས་གཡང་གི་རི་མ། གཡང་ན་ཆོ་བདུད་རྩི་རང་ཆེ། ལྷོ་འཛམ་གླིང་ས་ཡི་ཡང་རྩེ། རི་སྨར་རྒྱལ་བོམ་རིའི་ལྟེ་བ། ཁྱོད་སྙིང་ཆུ་གི་དཀྱིལ་འཁོར། ཁྱོད་གཞུང་སྣ་གི་རྩིག་པ། ཁྱོད་འདབ་མེ་ཏོག་སྟོང་ལྡན་ན། ཁྱོད་ཆུ་ཅན་པོ། ཁྱོད་སྣ་སྤང་ཅན་པོ། བྱ་འདབ་ཆགས་ཀྱི་སྐད་སྙན་ས། རྟ་ནོར་ལུག་གི་ཤེད་བཟང་ས། ང་ཁྱོད་ཁོའི་གླང་ཆེན་ཁྱོད་རྒན་གི། ཁྱོད་འདབ་བཀྲ་ཤིས་རྟགས་བརྒྱད་ན། དེ་རིང་བ་ཕྱོགས་བཞིའི་གཤོག་པ་མཁའ་མཉམ་ནོ། གཡང་གྲུ་བཞིའི་ཁྱོན་དག་དཔང་མཉམ་ནོ། ཕྱུག་གི་སྒོ་དར་ཀླད་ཟུག་ནོ། བཙན་གི་ཧུག་དར་གཉའ་ན་ཟུག་ནོ། ཕ་མེས་པོའི་ཕ་མཁར་གྲུ་བཞི། བུ་ཚ་བོའི་གཡང་ཁྱིམ་དྲོན་མོ་འདི། ཡ། ད་གཡས་རི་རྡོ་དཀར་ལྷ་སྒང་རིང་མོ་རེད། གཡོན་རི་བཙན་ཤུགས་རྡོ་རྗེ་ཧ་ལམ་རེད། རྒྱབ་རི་ཕྱུག་ལུང་ཐོག་ལ་རྩེ་དགུ་རེད། མདུན་རི་ཀ་ཡི་རི་ཤོར་མཐོན་པོ་རེད། ས་བཅུད་ད་ཆགས་གི། བཅུད་གཡང་ང་ཆགས་གི། གཡང་ཁྱིམ་མ་ཆགས་གི། ཕ་མེས་པོའི་རི་ང་བཙན་ནི། བུ་ཚ་བོའི་རི་ང་བརྒྱང་ནི། དགྲ་སྨུག་པོའི་ཁ་རི་འདི་ནས། ཁྱིམ་ཕ་དང་ཨ་ཁུའི་རེ་བ་གཞི་བཅོལ་ཡི། དྲིན་མ་དང་ཨ་ནེའི་འདུན་མ་ཐོ་གཏུག་གི། ཡ། ད་ངི་བཀྲ་ཤིས་པའི་ཁ་གཡང་རེ་སོ་བུ་ན། བཟའ་བ་གཉིས་ཀ་མཐུན་དགོ། ཁྱིམ་གི་གཞིས་ཁ་བརྟན་དགོ། བུ་ད་བུ་མོ་འཕེལ་དགོ། རྒྱུ་ར་ལོངས་སྤྱོད་རྒྱས་དགོ། ཡ། ད་བཀུར་རྒྱུའི་ཨ་ནེ་ཨ་མྱེས་དགོ། མཆོད་རྒྱུའི་ཆོས་སྐྱོང་སྲུང་མ་དགོ། སྐྱབས་ས་བླ་མ་དཀོན་མཆོག་དགོ། ནམ་ཡིན་རུང་བསམ་པ་དཀར་བོ་འཛིན་པའི་བཀྲ་ཤིས་ཐེབས་དགོ། ཡ། ད་ཁྱིམ་འདི་ནས་བོད་སྐད་ཤོད་དགོ། བོད་ཡིག་སྦྱོང་དགོ། བོད་ལྭ་གོན་དགོ། ཕ་ས་སྲུང་དགོ། ཕ་ཆོས་གཏོད་དགོ། ཕུ་ནུ་གཅེས་དགོ། སྐྱིད་གི་མགོ་འཕང་དམའ་དགོ། སྡུག་གི་མགོ་འཕང་མཐོ་དགོ། སྐྱིད་སྡུག་དང་ལེན་ཐུབ་དགོ། མདོར་ན་ནམ་ཡིན་རུང་ཁ་མིག་ཡར་ལྟ་ཡོད་པའི་བཀྲ་ཤིས་ཡོང་དགོ། ཡ། ད་ལྟ་ལོག་སྒོམ་ལོག་གི་ཆོས་པ་མེད་དགོ། ཁེ་ལོག་སྲུང་ལོག་གི་ཚོང་བ་མེད་དགོ། ན་བཟའ་རྫུན་ཟ་གི་ཁྲམ་པ་མེད་དགོ། རང་མགོ་ཐོན་དགོ། རང་གཤིས་ཆགས་དགོ། རང་ལམ་ཟིན་དགོ། ནམ་ཡིན་རུང་རང་ཚུགས་བརྟན་པོ་ཡོད་པའི་བཀྲ་ཤིས་འགྲིག་དགོ། ཡ། ད་དེ་རིང་ས་ལ་བཀྲ་ཤིས། དེ་རིང་གནམ་ལ་བཀྲ་ཤིས། དེ་རིང་ཁྱིམ་ལ་བཀྲ་ཤིས། སྐྱིད་ཉི་མ་འདྲ་གི་བཀྲ་ཤིས། གཡང་རྒྱ་མཚོ་འདྲ་གི་བཀྲ་ཤིས། དོན་རི་རབ་འདྲ་གི་བཀྲ་ཤིས། ཡ། ད་འཛམ་བུ་གླིང་ང་བཀྲ་ཤིས། ཁ་བ་ཅན་ན་ཚེ་རིང་། བོད་རོང་འབྲོག་གཉིས་ཀ་དོན་འགྲུབ། ཡ། ད་སྐད་ཡི་གེ་གཉིས་ཀ་བཀྲ་ཤིས། ལོ་ཕྱི་རབས་གཉིས་ཀ་ཚེ་རིང་། ཆོས་རིག་གནས་གཉིས་ཀ་དོན་འགྲུབ། ཡ། ད་རི་ལུང་བ་གཉིས་ཀ་བཀྲ་ཤིས། སྲོལ་ཆ་ལུགས་གཉིས་ཀ་ཚེ་རིང་། བོད་གཞིས་བྱེས་གཉིས་ཀ་དོན་འགྲུབ། ཡ། ད་ཁྱིམ་བཟའ་ཟླ་གཉིས་ཀ་བཀྲ་ཤིས། བདག་གཞི་མགྲོན་གཉིས་ཀ་ཚེ་རིང་། གནས་གཡང་ཁྱིམ་ཚང་གི་དོན་འགྲུབ། བཀྲ་ཤིས་པར་ཤོག་ཚེ་རིང་བར་ཤོག་རང་གཞན་དོན་གཉིས་མ་ལུས་ཀུན་ནས་འགྲུབ་པར་ཤོག།